འགའ་ཤས་ང་ལབ་མྱོང་། ང་ལོ་15དགེ་རྒན་བྱས་པ་ཡིན། འགའ་ཤས་ང་ལོ་20བོད་མི་སྒྲིག་འཛུགས་ལ། 20བྱས་ན་15བྱས་ན་རེད། གཅིག་བྱས་ན་རེད། གཉིས་བྱས་ན་རེད། ཧ་ལས་ལྷག་བསམ་རྣམ་དག་ཐོག་ནས་རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་བྱས་ན་གཟི་བརྗིད་རེད། དེ་མ་བྱས་ན་ལོ་2ཡིན་ན་5ཡིན་ན་10ཡིན་ན་15ཡིན་ན་གང་ག་གཟི་བརྗིད་མ་རེད་ད། ཐོག་མ་ཐོག་མ་བོད་པ་ཤེས་མཁན་མང་པོ་ཅིག་གིས་ཡང་ཤེས་ཟེར་ཅིག་ལ་ཁྱད་གསོད་འདྲ་བྱེད་མཁན་མང་པོ་བྱུང་ཡོད་ད། མང་པོ་བྱུང་། དཔེ་སྟོན་སློབ་གྲྭ་ལ་སྲི་ཞུ་བ་གཉིས་རང་གཉིས་ཀས་སོ་སོ་སྤུ་གུ་འདི་ནང་བཏང་ར་མ་བཏང་མཁན་བྱུང་ཡོད་མ། ད་ལྟ་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་ལ་དབུ་འཛུགས་གནང་ཡ། མཇུག་བསྡུ་ཡ། སྐར་རྟགས་ཅན་གྱི་དྲི་བ། སྟོང་པའི་དྲི་བ་ས། ད་ག་ནང་བཞིན་ལས་རིམ་རྣམ་གཞག་ཕྱག་བརྐྱང་ཡ། འདི་ཚོ་ཚང་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སྤུ་གུ་ལ་ཀ་ཁ་བསླབ་པ་ནང་བཞིན་བསླབས་ནས། ད་ལྟ་གྲོས་ཚོགས་དེ་ལོ་10རིང་ག་ཚད་ལྡན་འདི་འདྲས་ཅིག་ཁོང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་ལས་བསྐྱོན་ཡོད་ད། ཁྱེད་ཚོ་མཁྱེན་པ་གནང་ཨ། མཁྱེན་པ་གནང་ཨ། རྒྱལ་ཁབ་སྟོབས་ཆེན་དེ་ཚོ་ལ་ང་ཚོ་འདྲ་པོ་ཤེས་སྲིད་ཅིག་ཡོད་མ་རེད། རྒྱ་གར་2020ལ་གཞི་ནས་བཟོས་པ་རེད། ང་ཚོ་2004ནས། ཕྱི་རྒྱལ་ཡུལ་གྲུ་ཁག་ལ་བཅར་བའི་སྐབས་ལ་ཡང་ང་ཚོའི་ཤེས་ཡོན་སྲིད་བྱུས་དེ་འགྲེལ་བཤད་བརྒྱབ་པའི་སྐབས་ལ་དཔེ་དེ་མེར་གྱི་འདུག་ཨ། ཁྱོད་ཚོར་འདི་འདྲས་འདུག་ང་ཚོ་ལ་ཡོད་མ་རེད། དཔལ་འབྱོར་སྟོབས་ཆེན་རེད། ཡིན་ན་དངོས་གནས་དྲང་གནས་དགོས་ཡག་གི་དེ་སྟོབས་དེ་ང་ཚོ་ལ་ཡོད་རེད། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེ་འདྲི་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་2024ཟླ་བ་11ཚེས་5འི་ཉིན་རྡ་ས་མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭར་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་གསུང་བཤད་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ངའི་སྐད་ཆ་བཤད་ཡ་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་དགུང་ལོ་85ནང་ལ་ཡ་རིན་པོ་ཆེ་གིས་སྐུ་ལས་ག་ཚད་བསྐྱོན་ཡིན་མེད། ད་འདུག་སྟེ་མི་ལོ་65ཧྲིལ་པོ་སྐྱབས་ཟམ་གདོང་རིན་པོ་ཆེ་གིས་སྐུ་ལས་བསྐྱོན་ཤག་ད་དེ་ལེའུ་བཟོ་ར་ལེའུ་དེ་ངའི་སེམས་པའི་ནང་ལེའུ་བཞི་བཟོ་ན་བསམ་དྲན་སོང་། ད་ལེའུ་དང་པོ་དེ་ཤེས་ཡོན་ཐོག་ལ་སྐུ་ལས་བསྐྱོན་ཤག་ལོ་རྒྱུས་ལ་བལྟས་པ་འདྲ་བྱས་ན། ཨ་ནི་1960 59ལ་ང་ཚོ་སྐྱབས་བཅོལ་བ་བསྡད་པ་རེད། 1960ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་སྤྲུལ་སྐུ་མང་པོ་ཅིག་ཨ་ནི་རྡ་ས་ལ་བསྐོང་གནང་ནས། ཁོ་རང་ཚོ་ལ་དེ་སྐད་ཡིག་དེ་འདྲ་ལམ་སྟོན་གནང་། ད་ཕྱི་རྒྱལ་ད་འཇར་མ་ནི་རེད། ཌེན་མཱག་རེད། ཨ་རི་རེད། ཨིང་ལན། ཚང་མའི་གི་བོད་ཀྱི་ཆོས་ཐོག་ལ་ཡ། ཨ་ནི་ཆོས་དང་རིག་གཞུང་ཐོག་ལ་ཡ། ཨ་ནི་གསུང་ཆོས་གནང་ཐུབ་མཁན། འགན་འཁུར་ཐུབ་མཁན་དེ་འདྲ་བཏང་དགོས་ཡས། སྐུ་མདུན་ལ་དེ་འདྲའི་ཞུ་མཁན་བྱུང་འདུག་ཨ། བྱུང་ཙང་ད་སྤྲུལ་སྐུ་མང་པོ་ཅིག་ཌེན་མཱག་ལ་ཕེབས་པ། ཡུ་ཁེ་ཕེབས་པ། ཨ་རི་ལ་ཕེབས་པ། འཇར་མ་ནི་ལ་ཕེབས་པ། འདིའི་སྐབས་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སྐུ་མདུན་ལ་ག་རེ་ཞུས་ཡོད་ཟེར་ན། ང་ཕྱི་རྒྱལ་ཁྱེར་མ་བཏང་རོགས་བྱེད་ཟེར་ད། འདིའི་སྐབས་ནས་ཕྱི་རྒྱལ་འགྲོ་ཡ་ཚང་མ་ཨང་སང་ད་ལྟ་ཡོད་པ་ནང་བཞིན་ཚང་མ་རྔམ་བསྡད་པ་རེད། ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་རྒྱ་གར་ནང་ལ། དཔེ་སྟོན་སློབ་གྲྭའི་སློབ་ཕྲུག་ཉན་བཞིན་པ་བྱས། རྒྱ་གར་ནང་ལ། རྒྱ་གར་ནང་ལ་རྒྱལ་བ་རིན་པོ་ཆེ་ང་ག་པར་ ལས་ཀ་བསྐུལ་བ་འདྲ་བྱས་ན་ང་བྱེད་ཀྱི་ཡིན་ན་ང་ཕྱི་རྒྱལ་རྩ་བ་ཉིད་ཕེབས་ཀྱི་མེད་གསུངས་རེད། ད་དེ་རླབས་ཆེན་ཞེ་པོ་རེད་འདུག་ང་གཞན་དང་མི་འདྲ་འདུག་བལྟས་པ་དང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཞན་དང་མི་འདྲ་ཞིག་ཏན་ཏན་ཡོད་རེད། ད་1960་ནང་འདྲ་བ་ཅིག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་གིས་གདན་ས་ཁག་གི་སྤྲུལ་སྐུ་མང་པོ་ཅིག་རྡ་ས་ལ་བསྐོང་གནང་འདུག་ཨ། རྡ་ས་ལ་བསྐོང་གནང་ནས་ཕལ་ཆེར་སྤྲུལ་སྐུ་ལོ་14་ཡར་འདབས་གདན་ས་ཁག་ནས། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེའི་སྐབས་དེ་ཁོ་རང་ཚོ་ལ་བོད་ཡིག་བསླབ་གནང་། ལམ་སྟོན་གནང་མཁན། ཤེས་ཡོན་གྱི་ཐོག་ནས་འགན་འཁུར་ཡག་ཐོག་མ་དེ་1960་ནང་ལ་ཌལ་ཧོ་སི་ནས་དབུ་འཛུགས་གནང་ཞིང་། 1961་ནས་63་ལོ་གསུམ་རིང་ག་ད་ངས་དྲི་བ་བཏང་བ་ག་ལན་རྒྱག་སྐོར་དང་ཡག་པོ་ཉན་མ་གཏོགས། 1961་ནས་63་བར་དུ་སིམ་ལར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཆོས་བཀའ་གནང་ཞིང་། 1964་ལ་རྡོ་རྗེ་གླིང་ལ་ཆོས་བཀའ་གནང་འདུག 1965་ནས་70་བར་དུ། ད་ལེའུ་དང་པོ་དེ་ཤེས་དགོས་པ་འདྲ། 65་ནས་70་བར་དུ་ཌལ་ཧོ་སི་དགུང་ལོ་26་ཕེབས་པའི་སྐབས་ལ་ཌལ་ཧོ་སི་གི་སློབ་སྤྱི་གི་འགན་བཞེས་གནང་ཞིང་། སྔས་མ་ཡང་ངས་དེ་ཅིག་ལབ་རྒྱུ་བྱུང་། འཛམ་བུ་གླིང་འདིའི་ནང་ལ་དགུང་ལོ་26་ཕེབས་མཁན་དེ་འདྲའི་སློབ་སྤྱིའི་འགན་བཞེས་ཐུབ་ཡག་གི་བློ་ཁོག་དང་སྤོབས་པ་ཡོད་པ་དེ་ཞེ་དྲག་དཀོན་པོ་རེད། དགེ་རྒན་བྱེད་པའི་སྒང་ལ་ཡང་ཞེད་སྣང་དང་འཚེར་སྣང་། ད་སློབ་སྤྱི་བྱེད་དགོས་ན་ལས་སླ་པོ་ཅིག་མ་རེད་པ། ཡིན་ན་ཡང་1965་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཌལ་ཧོ་སི་ལ་ད་༸གོང་ས་མཆོག་གིས་ཕྱག་མཛུབ་ག་པར་བསྟན་པ་དེ་འདི་ང་བྱེད་ཀྱི་ཡིན་གསུངས་པ་གཞིར་བཟུང་སློབ་སྤྱི་གི་འགན་གནང་པའི་སྐབས་ལ་ཨ་ནི་ཌལ་ཧོ་སི་ཕེབས་ཤག་ང་འདི་ག་ཅིག་ཞུ་ཐུབ་པ་ཟེར། ང་མི་རབས་1960་གི་མི་རབས་རེད་བ། དེང་སང་ལོ་རྒྱུས་ཆ་ཚང་གཅིག་དེང་སང་གི་མི་རབས་གཞོན་སྐྱེས་ཀྱིས་མ་ཤེས་པ་འགའ་ཤས་འགའ་ཤས་ད་ངས་ཤེས་ཀྱི་རེད། བཅར་བའི་སྐབས་ལ་ཨ་ནི་རིན་པོ་ཆེ་ད་སློབ་སྤྱི་གི་འགན་བཞེས་ཡ་སང་ཉིན་བཞེས་ཀྱི་ཡིན་ན་དེའི་དགོང་ཕྱི་དྲོ་དེ་རིན་པོ་ཆེ་སློབ་གྲྭའི་ཁོར་ཡུག་དེ་གཅིག་གཟིགས་ག་ཕེབས་རེད་གསུངས་འདུག་ལོ་རྒྱུས་འདི་ཚོ་ངས་བཤད་བསྡད་ཡ་དེ་རྒྱ་གར་ང་ཌལ་ཧོ་སི་གི་སློབ་སྤྱི་ལོ་91་ནས་94་བར་བྱས་པ་རེད་བ། དེའི་སྐབས་ཀྱི་ཨ་ནི་རྒྱ་གར་ལས་བྱེད་ཀྱི་ལོ་རྒྱུས་དེ་ང་ལ་བཤད་སོང་། རིན་པོ་ཆེ་འདིའི་ཕྱི་དྲོ་དེ་ད་སློབ་གྲྭའི་ཁོར་ཡུག་དེ་ཅིག་གཟིགས་ག་ཕེབས་འདུག་ཨང་། ཕེབས་པའི་སྐབས་ལ་དེའི་སྐབས་ཀྱི་སྒོ་སྲུང་ཨིན་ཇི་ནང་ཝོ་ཆི་མེན་ཅུ་རུ་རམ་ཟེར་མཁན་ཅིག་ཡོད་རེད། ཅུ་རུ་རམ་གྱིས་སློབ་གྲྭའི་ས་མཚམས་ནང་ལ་ཡོང་ཆོག་གི་མ་རེད། སློབ་གྲྭ་གྲོལ་ཚར་བ་ཡོང་ཆོག་གི་མ་རེད། རིན་པོ་ཆེ་ཕེབས་ཆོག་མི་འདུག་ཨང་། རིན་པོ་ཆེ་གིས་ང་སློབ་སྤྱི་ཡིན། སང་ཉིན་ང་སློབ་སྤྱི། མི་དཀྱུས་མ་ང་འདྲ་པོ་བྱས་ན་ལབ་ཀྱི་རེད་པ། རིན་པོ་ཆེ་གིས་གསུངས་མི་འདུག་ཨང་། དེ་སང་ཉིན་དེ་རིན་པོ་ཆེ་སློབ་སྤྱི་གི་འགན་བཞེས་ག་སླེབས་ཕེབས་པའི་སྐབས་ལ་ཅུ་རུ་རམ་སྒོ་སྲུང་དེ་ཞེ་པོ་ཅིག་སྐྲག་སོང་ཟེར། ཁོ་རང་རང་ང་ལ་ལབ་ཀྱི་ཡོད་རེད་ད། དཔེ་སྐྲག་སོང་། ད་ངས་ཁ་སང་སློབ་སྤྱི་ད་རིན་པོ་ཆེ་ས་མཚམས་དེ་ནས་ཡར་ཕེབས་མ་བཅུག་ནས་ངས་བཀག་ཡིན། ད་འདི་སློབ་སྤྱི་རེད་ཤག་ད་ང་ཡང་ཚོགས་གཏམ་བཏང་ནས་གནང་ན་ཞེ་པོ་ཅིག་རེད་དྲན་སོང་ཟེར། ཡིན་ན་ཡང་རིན་པོ་ཆེ་འགན་བཞེས་ཚར་བ་རྗེས་ལ་ཅུ་རུ་རམ་ལ་ཡང་དཔེ་བསྟོད་བསྔགས་བྱས་ནས་བསྔགས་བརྗོད་བྱས་ནས། སྒོ་སྲུང་གི་འགན་འཁྱེར་སྟངས་དངོས་གནས་ཁྱེད་རང་གིས་བྱེད་བདེ་པོ་དེ་རེད། དེ་འདྲ་གསུངས་ནས་རིན་པོ་ཆེ་ལོ་ལྔ་ཕ་གིར་བཞུགས་པའི་སྐབས་ལ་ཅུ་རུ་རམ་གྱིས་དཔེ་རིན་པོ་ཆེ་ཡག་པོ་གནང་སོང་། ད་འདི་རིན་པོ་ཆེ་གི་གཟི་བརྗིད་རེད། མ་འདྲ་འདྲ་བྱས་པ་དེ་དེ་གཅིག་དེ་ནས་བསྟན་གྱི་འདུག་ཨང་། ད་གཞན་པ་གཅིག་ཌལ་ཧོ་སི་སློབ་སྤྱི་ཡིན་པའི་སྐབས་ལ་རིན་པོ་ཆེ་གིས་གང་གནང་ཡོད་རེད་ཟེར་ན། སློབ་ཕྲུག་གི་གྲོས་ཚོགས། སློབ་ཕྲུག་གི་གྲོས་ཚོགས། ཧིན་དི་སྐད་ནང་བཱལ་ས་བྷ། ད་ལྟ་ང་ཚོ་གྲོས་ཚོགས་ཚོགས་སོང་ཨ། ཁྱེད་ཚོ་གཟིགས་ཀྱི་ཡོད་པ། འདི་འདྲའི་འདྲ་པོ་1965་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སློབ་སྤྱི་ཡིན་པའི་སྐབས་ལ་སློབ་གྲྭའི་ནང་བཱལ་ས་བྷ་སློབ་ཕྲུག་གི་གྲོས་ཚོགས་བཙུགས་གནང་། ཕར་དྲི་བ་བཏང་ད་ཁྱེད་ཚོ་ཁྱེད་གཟིགས་ཡོད་རེད་པ། འདི་འདྲའི་འདྲ་པོ་ཅིག་ད་འདི་འདྲའི་དུས་ཚོད་འདི་འདྲའི་ཅིག་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་གྲ་སྒྲིག་འདིའི་སྐབས་ནས་བསམ་བློ་ནང་གྲ་སྒྲིག་འདི་འདྲ་ཅིག་གནང་ཡོད་རེད། ཡིན་པ་ཡིན་ན་ཡང་། འདིའི་སྐབས་ཀྱི་མི་མཐོང་རྒྱ་ཆུང་དྲགས། འདིའི་སྐབས་ཀྱི་ང་ཚོ་བོད་ནས་སླེབས་ཚར་ཚེ་ན་མ་སྟེ་དང་དི་དི་དང་བ་བུ་ཚིག་གཉིས་གསུམ་མ་གཏོགས་ཤེས་ཁོ་རང་ཡོད་མ་རེད། གང་ག་ཤེས་ཡོད་མ་རེད། ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ད་སྐྱེས་སྟོབས་ཟེར་ཡ་མི་འདུག་རང་བཞིན་གྱིས་ད་ཧ་ལས་པ། བཱལ་ས་བྷ་ཟེར་ན་མི་འདུག་སློབ་ཕྲུག་གི་གྲོས་ཚོགས་བཙུགས་གནང་བ་རེད། རིན་པོ་ཆེ་གིས་ཐང་ཕུགས་རྒྱང་རིང་པོ་ཅིག་བསམ་བློ་འདི་འདྲའི་དགོངས་པ་འདི་འདྲའི་བཞེས་ནས་གནང་ཡོད་དེ། དེའི་སྐབས་དེ་དགག་བྱ་ཤུགས་ཆེན་པོ་ཅིག་བརྒྱབ་ནས་བཀག་པ་རེད། ད་འདི་གནས་ཚུལ་གཅིག་རེད། ད་65་ནས་70་བར་དུ་ཌལ་ཧོ་སི་སློབ་སྤྱི་གནང་། ད་77་ནས་2000་བར་དུ་ལོ་30་ཧྲིལ་པོ་ལོ་30་རེད་ད། ལས་ལ་མར་པ་ལོ་30་། ཨ་ནི་ཝཱ་ར་ཎ་སི་མཐོ་སློབ་བཙུགས་གནང་བ་རེད། ད་ལྟའི་གི་གཞོན་སྐྱེས། ད་ལྟའི་སྔོན་མ་མཐོང་མ་མྱོང་བའི་གང་ཟག་མང་པོ་ཅིག་གིས་གང་ག་མཁྱེན་གོ། རིན་པོ་ཆེ། རྒྱལ་བ་རིན་པོ་ཆེ་བཀའ་གནང་བའི་གཞི་བཟུང་ཝཱ་ར་ཎ་སིའི་མཐོ་སློབ་བཙུགས་ག་ཕེབས་པའི་སྐབས་ལ། འཛིན་ཁང་གཅིག་ཡོད་མ་རེད། ཉལ་ཁང་གཅིག་ཡོད་མ་རེད། གང་ག་ཡོད་མ་རེད། སློབ་གྲྭ་གང་ག་ཡོད་མ་རེད། ད་བསྡད་ཆོག་ཆོག་ཟ་ཆོག་ཆོག་ཡོད་མ་རེད་ད། སྤུ་གུ་དེ་ཞོགས་ཀས་སྔ་པོ་ཆུ་ཚོད་3་པ་4་པ་ནས་ལངས་ནས། མོ་ཊ་ཅིག་ནང་ཕྱིན་ནས་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་གི་ཨ་ནི་སློབ་གྲྭ་མཐོ་སློབ་འདིའི་ནང་ལ་འཛིན་ཁང་དུ་བེད་སྤྱོད་བཏང་། ཡུ་ནི་ཝར་སི་ཊི་གི་སཾ་སྐྲྀཏ་ཡུ་ནི་ཝར་སི་ཊི་གི་སློབ་གྲྭ་མ་ཚོགས་ནས་ཆུ་ཚོད་10་པའི་སྔོན་ལ་བསྡུ་གསོག་རྒྱག་ཚར་བ་དགོས་ཟེར་དང་། འཛིན་གྲྭ་ཚོགས་ཚར་བ་སློབ་ཁྲིད་བྱས་ཚར་བ་ཨ་ནི་བཱས་ནང་ཡར་ལོག་ཡོང་། གང་ག་ཤོད་མ། ད་ཆ་ཁྱེད་ཚོ་གཟིགས་གནང་དང་། ཝཱ་ཎ་མཐོ་སློབ་འདི་ལ་གཟིགས་དང་། ག་འདྲས་ཅིག་བཟོས་གནང་འདུག་གང་ག་མེད་པ་ཅིག་ད་ཆ་ག་འདྲས་ཅིག་བཟོས་གནང་ཡོད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྐུ་ལས་འདི་ག་ཚོད་བསྐྱོན་ནས། ཝཱ་ཎ་མཐོ་སློབ་དེ་ཧ་ལས་མ། ད་སློབ་སྦྱོང་བྱེད་ཡག་གི་ནུས་པ་ཡོད་ན། བོད་ཀྱི་ཆོས་དང་རིག་གཞུང་དེང་དུས་ཀྱི་སློབ་སྦྱོང་ཚང་མ་ཆ་ཚང་བ་ཅིག་འདི་འདྲའི་ཅིག་ད་རིན་པོ་ཆེ་གི་ནུས་སྟོབས་དང་ཕུགས་རྒྱང་རིང་པོ་ཅིག་བསམ་བཏང་ནས་རིན་པོ་ཆེ་གིས་འདུག་བཙུགས་གནང་ཡོད། སྐུ་ལས་འདི་ག་ཚོད་ལོ་30་ཧྲིལ་པོ། ད་འདི་ལེའུ་གཅིག་བྱས། ཤེས་ཡོན་གྱི་ཐོག་ལ་ལེའུ་གཅིག་ད་ལེའུ་གཉིས་པ་དེ། 1991་ལོ་ལ་རྒྱལ་བ་རིན་པོ་ཆེ་གིས་ཐོད་རྒལ་གྱི་སྤྱི་འཐུས་གནང་བ་རེད། རྒྱལ་བ་ཟམ་གདོང་རིན་པོ་ཆེ། 91་ནས་2000་བར་དུ་ཨ་ནི་ཝཱ་ར་ཎ་སི་དང་ཨ་ནི་ཆབ་སྲིད་ཀྱི་ད་ལས་འགན་ཟེར་ན་མི་འདུག་གྲོས་ཚོགས་ཀྱི་འགན་ཁུར་ནས་གཅིག་ལྕོགས་གནང་ནས་ལས་སླ་པོ་ག་པར་ཡོད། ད་དེ་སྐུ་ལས་ཉིན་མཚན་མེད་སྐུ་ལས་བསྐྱོན། ད་ལེའུ་གཉིས་པ་དེ་ན་ཆབ་སྲིད་གྲོས་ཚོགས། དེའི་སྔོན་ལ་གྲོས་ཚོགས་ཚོགས་ཡོད་རེད། ད་ང་ཚོ་ལོ་ཆེན་པོ་ཆགས་ཚར་མཁན་མི་ཚང་མ་མཐོང་ཧ་གོ་བ་རེད་པ། དེ་གི་ཡིན་ཁྱེད་རང་ཚོ་ལ་ཞུ་ན་གནད་འགག་འདུག་བསམ་དྲན་འདུག་ང་ཚོའི་མི་རབས་དེ་གི་མང་ཤེས་ཀྱི་རེད། དེའི་སྔོན་ལ་91སྔོན་ལ་གྲོས་ཚོགས་དེ་ཚོགས་ཡོད་རེད། མང་གཙོ་བཙུགས་ཚར་བ་རེད། གྲོས་ཚོགས་ཚོགས་ཡོད་རེད། ཡིན་པ་ཡིན་ན་གྲོས་ཚོགས་ཚོགས་སྟངས་ཚོགས་ལུགས་འགྲོ་སྟངས་འགྲོ་ལུགས་ད་ལྟ་ནང་བཞིན་ཡོད་རེད་པས། ཡོད་ཁོ་རང་མ་རེད། ད་ལྟ་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་ལ་དབུ་འཛུགས་གནང་ཡ། མཇུག་བསྡུ་ཡ། སྐར་རྟགས་ཅན་གྱི་དྲི་བ། སྟོང་པའི་དྲི་བ་ས། ད་ག་ནང་བཞིན་ལས་རིམ་རྣམ་གཞག་ཕྱག་བརྐྱང་ཡ། འདི་ཚོ་ཚང་མ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་སྤུ་གུ་ལ་ཀ་ཁ་བསླབ་པ་ནང་བཞིན་བསླབས་ནས། ད་ལྟ་གྲོས་ཚོགས་དེ་ལོ་10་རིང་ག་ཚད་ལྡན་འདི་འདྲས་ཅིག་ཁོང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་ལས་བསྐྱོན་ཡོད་རེད་ད། ཁྱེད་ཚོ་མཁྱེན་པ་གནང་ཨ། མཁྱེན་པ་གནང་ཨ། ད་ལེའུ་གཉིས་པ་དེ་རྫོགས་སོང་ཨ། དང་པོ་ཤེས་ཡོན། གཉིས་པ་དེ་ཆབ་སྲིད། གསུམ་པ་དེ་འཛིན་སྐྱོང་། ད་2001་ནས་2011་བར་དུ། དེའི་སྔོན་ལ་བཀའ་བློན་ཁྲི་པ་དེ་ཚོ་རྒྱལ་བ་རིན་པོ་ཆེ་གིས་བདམས་གནང་རེད། 2001་ནས་རྒྱ་ཆེ་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་དང་པོ་དངོས་གནས་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ། ད་ལོ་གསུམ། 2001་ནས་ལོ་2011་བར་དུ་ལོ་10། སྐྱབས་ཟམ་གདོང་རིན་པོ་ཆེ་གིས་འཛིན་སྐྱོང་གི་འགན་བཞེས་པ་རེད། འཛིན་སྐྱོང་འགན་བཞེས་པའི་སྐབས་ལ་ད་གིན་ཤེས་རིག་དྲུང་ཆེ་གིས་གསུངས་གནང་སོང་མང་པོ་ཅིག་ངས་དུས་ཚོད་ལྡབ་སྐྱོར་རྒྱབ་མ་དགོས་བྱས། ད་ལྟ་གསོལ་བ་གསོལ་བ་ཡིན་ཙང་ཁྱེད་ཚོ་ཀླད་པའི་ནང་ལ་གསོལ་བ་གསོལ་བ་དེ་ཡོད་པའི་རེ་བ་ཡོད། ངས་ཡིན་ན་རེད་ད། དངོས་གནས་དྲང་གནས་འཛིན་སྐྱོང་གི་འགྲོ་སྟངས་འགྲོ་ལུགས་དེ་ཡང་སྐྱབས་ཟམ་གདོང་རིན་པོ་ཆེ། ཡིག་རྒྱུགས་བཏང་ནས་བོད་མི་སྒྲིག་འཛུགས་ནང་ལ་ཚུད་ཡ། ལོ་བདུན་བདུན་ལ་གོ་གནས་འཕར་ཡ། ད་ཐ་ན་ད་བོད་མིའི་སྒྲིག་འཛུགས་ཀྱི་མོ་ཊ་སྔོན་མ་ཡིན་ན་ལྷན་ཁང་རེ་གི་མོ་ཊ་རེ་རེ་ཕེབས་བསྡད་ཡོད་རེད་ད། ད་ལྟ་ཚང་མ་གཅིག་ནང་འདུས་ནས་ཨ་ནི་ལྷན་ཁང་གི་དགོས་མཁོ་ལ་དཔག་པ་ཡ་ཞུ་བ་འདྲ་བྱས་ན་ཨ་ནི་ད་ཟླ་བ་ལ་སྒོར་མོ་འབུམ་མང་པོ་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ལམ་ཁ་དེ་བཟོས་ནས་ས་བཀྲ་དེ་བསྟན་ནས་ད་ལྟ་དེའི་ཆ་དཔེ་མཚོན་གཅིག་རེད། ད་གཞན་པ་དེ་ཚོ་ད་གིན་ཤེས་རིག་དྲུང་ཆེ་ཞུ་ཚར་སོང་། ལྡབ་སྐྱོར་རྒྱག་མ་དགོས་རེད་པ། ད་ལེའུ་བཞི་པ། ད་རྫོགས་འགྲོ་ཡོད་རེད། སེམས་ཁྲལ་མ་བྱེད་ཨ། ལེའུ་བཞི་པ། ལེའུ་བཞི་པ་དེའི་ནང་ལ་ཡ་ད་༸གོང་ས་སྐྱབས་མགོན་ག་སོགས་རེད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དགའ་ལྡན་ཕོ་བྲང་རྒྱལ་བ་རིན་པོ་ཆེ་གི་ཞབས་ཀྱི་ཁྲིད་དེ་བཞུགས་ནས་ཨ་ནི་ཕྱག་ལས་གནང་བསྡད་འདུག་ཨ། ད་ལྟ་ཨ་ནི་སྐུ་མདུན་དགུང་ལོ་མཐོ་པོ་ཆགས་པའི་སྐབས་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གསུང་ཆོས་གནང་ག་ག་པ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 ་ཕེབས་བསྡད་ཀྱི་འདུག་ད་མི་ལོ་65་ཧྲིལ་པོ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ནང་བཞིན་མི་ལོ་65་ཧྲིལ་པོ་རྒྱལ་བ་རིན་པོ་ཆེ་བཀའ་གཞིར་བཟུང་ཨ་ནི་སྐུ་ལས་བསྐྱོན་ནས་ཕེབས་མཁན་ང་ཚོ་ནང་སུ་ཡོད། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་རེད། ངས་ཞུ་བ་འདྲ་བྱས་ན་མ་འགྲིག་པ་དང་ཁ་ཧམ་པ་ཆེ་བ་རྩ་བ་ཉིད་མ་རེད། 2012་ལ་ང་མོན་གྷོ་གི་སློབ་སྤྱི་ཡིན། དེའི་སྐབས་དེ། 2012་ཀྱི་སྤྱི་ཟླ་12་ཀྱི་ཚེས་10་ལ་ཨ་ནི་འདོད་རྒུ་གླིང་མི་མང་གིས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཅིག་ཕུལ་སོང་། ཕུལ་བའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་དབུ་བཞུགས་སྐབས་ཕུལ་བ་རེད། དེའི་སྐབས་དེ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་སོང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མི་ཚེ་ཧྲིལ་པོ་གྲྭ་པ་གྲྭ་རྐྱང་བྱས་ནས། ཨ་ནི་བོད་སྤྱི་གི་དོན་དག་སྐུ་ལས་བསྐྱོན་སོང་། གསལ་པོ་གསལ་རྐྱང་གསུངས་སོང་། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་སྒེར་གྱི་འདི་ཡོད་རེད་པས། བླ་བྲང་ཡོད་རེད་པས། ག་ཡེ་ཡོད་མ་རེད། དངོས་གནས་དྲང་གནས་སྐུ་ལས་འདི་འདྲས་ཅིག་བརྒྱབ་ནས་འདི་གནང་བ་རེད། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཝཱ་ར་ཎ་སི་གི་ངེས་སྟོན་པ་གནང་པའི་སྐབས་ལ། ད་Vice Chancellor ཟེར་ཨིན་ཇི་ནང་ལ། རྒྱ་གར་རྒྱལ་ཡོངས་ཀྱི་Vice Chancellor ངེས་སྟོན་པ་གི་ཉེ་བའི་རི་དྭགས་པ་ཟེར་འདུག་ཨ། འདི་གི་ཚོགས་གཙོ་དེ་སྤྱི་མོས་ཐོག་ནས་བསྐོ་བཞག་གནང་བ་རེད། རྒྱ་གར་རྒྱལ་ཡོངས་ཀྱི་རི་དྭགས། ཁྱེད་ཚོ་འགའ་ཞིག་གིས་མཁྱེན་གྱི་རེད། འགའ་ཞིག་མཁྱེན་གྱི་མ་རེད། ཉེ་བའི་རི་དྭགས་པ་ད་ཨིན་ཇི་ནང་top དེ་ར་རྩེ་ཕུད་དུ་ཚུགས་གི་འདི་ན། ཤེས་ཡོན་སྲིད་བྱུས་ཆ་བཞག་པ་དེ་ཚོ་ད་གིན་ཤེས་རིག་དྲུང་ཆེས་གསུངས་སོང་། ཐོག་མ་ཐོག་མ་བོད་པ་ཤེས་མཁན་མང་པོ་ཅིག་གིས་ཡང་ཤེས་ཡོན་སྲིད་བྱུས་ལ་ཁྱད་གསོད་འདྲ་བྱེད་མཁན་མང་པོ་བྱུང་ཡོད་ད། མང་པོ་བྱུང་། དཔེ་སྟོན་སློབ་གྲྭ་ལ་སྲི་ཞུ་བ་གཉིས་རང་གཉིས་ཀས་སོ་སོ་ཕྲུ་གུ་འདི་ནང་བཏང་ར་མ་བཏང་མཁན་བྱུང་ཡོད་མ། དེའི་སྐབས་དེ་ང་མོན་གྷོ་དེ་ཡས། སྲི་ཞུ་བ་གོ་གནས་མཐོ་པོ་ཅིག་གིས་ང་ལ་སྐད་ཆ་ག་རེ་དྲིས་ཟེར་ན། ཤེས་ཡོན་སྲིད་བྱུས་དེ་མེ་ཌམ་གང་རེད། རང་གང་དྲན་གྱི་འདུག་ཟེར། ངས་དེ་ག་དུས་ག་རེ་ཞུས་པ་ཡིན་ཟེར་ན། ང་ཤེས་ཡོན་སྲིད་བྱུས་ཀྱི་དེབ་དེ་ཆ་ཚང་བོད་སློབ་འཛིན་ཚོགས་ལས་ཀ་བྱེད་བསྡད་པ་ཀློག་ཡག་གོ་སྐབས་ཁོ་རང་རག་ཡོད། ངས་ཁོ་རང་ལན་ག་རེ་བརྒྱབ་པ་ཡིན་ཟེར་ན། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་དགོངས་བཞེད་གཞིར་བཟུང་ཤེས་ཡོན་སྲིད་བྱུས་འདི་བཟོས་ཡོད་ན། ཏན་ཏན་འདི་ལ་གནད་འགག་ཅིག་དང་འདི་རླབས་ཆེན་པོ་ཅིག་ཡིན་པ་ཅིག་ང་མིག་བཙུམ་ནས་ཡག་པོ་ཅིག་ཡིན་པ་ཅིག་ལ་ང་ཞུ་གི་ཡིན། ཁོ་རང་ལ་ངས་ལན་འདི་བརྒྱབ་པ་དེ་སྐབས། ད་ད་གིན་ཁྱེད་རང་ཚོ་སྙན་ཚིག་མང་པོ་སྐྱོར་གནང་སོང་ག། ཧིན་དི་ནང་སྐྱོར་སོང་། ཨིན་ཇི་ནང་སྐྱོར་སོང་། བོད་སྐད་ནང་སྐྱོར་སོང་། རྒྱ་སྐད་ནང་སྐྱོར་གནང་སོང་། ཨ་ནི་ཁ་སང་གསར་འགོད་པ་གཅིག་གིས་ང་ལ་སྐད་ཆ་ག་རེ་དྲིས་པ་རེད། དཔེ་སྟོན་སློབ་གྲྭའི་ནང་ལ་རྒྱ་མི་སྐད་བསླབ་དགོས་ཟེར་འདུག་རེད་པས། ཡིན་དེ་ཡིན་མིན་པས། རྒྱ་སྐད་བསླབ་པ་དེ་ང་ཚོ་རྒྱ་མིའི་ཆ་ཤས་ཡིན། ང་ཚོ་རྒྱ་མི་ནང་བཞིན་ཡིན་ཟེར་གྱི་ཡོད་མ་རེད་ད། ང་ཚོ་རྒྱ་སྐད་བསླབ་དགོས་རེད། བོད་སྐད། ཨིན་སྐད་བསླབ་དགོས་རེད། ཧིན་དི་བསླབ་དགོས་རེད། མ་འོངས་པ་German, French, Spanish གང་གང་སྐད་ཡིག་འདྲ་མ་འདྲ་ཞིག་ང་ཚོ་བསླབ་དགོས་རེད། བསླབ་པ་དེ་ཆ་ཤས་ཡིན་ཟེར་བ་མ་རེད་ད། དེ་ཁྱེད་རང་ཚོ་གསར་འགོད་པ་དེ་ཚོ་འདྲེན་རྒྱུ་འབོད་པ་འདུག་ཨང་། ཞུ་གི་ད་མཁས་པོ་འདུག་ཨང་། དེ་མ་རེད་ད། ངས་ལབ་རྒྱུ་བྱུང་། ད་རྡོག་རྡོག་ངས་མཐའ་དོན་ག་རེ་ཞུ་ཡ་ཡིན་ཟེར་ན། ཁྱེད་རང་ཚོ་བསོད་ནམས་ཆེན་པོ་ཞེ་དྲག་རེད། དཔེ་སྟོན་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་ཡ་རེད། ཁྱེད་རང་ཚོ་ད་གིན་ངས་ཞུས་པ་ནང་བཞིན། རིན་པོ་ཆེ་ལགས་ཀྱི་ལྟ་གྲུབ་ཟེར་ན་མི་འདུག་མང་པོ་ཞིག་སྐྱོར་གནང་སོང་། ད་དཔེ་སྟོན་སློབ་གྲྭ་ནང་ལ་སློབ་སྦྱོང་བྱེད་ཡག་གོ་སྐབས་ཡག་པོ་དེ་རག་བསྡད་པའི་སྐབས་ལ་ཁྱེད་རང་ཚོ་མ་འདྲ་འདྲ་ཞིག་དགོས་རེད་ད། སློབ་སྦྱོང་ཡང་མ་འདྲ་འདྲ་ཞིག་ཧ་ལས་པ་ཞིག་སྤྱོད་པ་དེ་ཡང་མ་འདྲ་འདྲ་ཞིག་དགོས་རེད། རྣམ་འགྱུར་བསྟན་སྟངས་དེ་ཡང་མ་འདྲ་འདྲ་ཞིག་དགོས་རེད། འགྲོ་སྟངས་དེ་ཡང་མ་འདྲ་འདྲ་ཞིག་དགོས་རེད་ད། དེ་འདྲ་མེད་ན་དཔེ་སྟོན་སློབ་གྲྭ་ནང་ཁྱེད་རང་ཚོ་རྐུབ་བཀྱག་ས་ཆ་དེ་ཟིན་ནས་བསྡད་ནས། དེ་མེད་ན་གང་ཕན་སོང་། དཔེ་སྟོན་སློབ་གྲྭ་ཐོན་པ་རེད་ལབ་སྟེ་ཏོག་ཙམ་མ་འདྲ་འདྲ་ཞིག་དགོས་མ་རེད་པས། མཁྱེན་སོང་ཨ། སློབ་སྦྱོང་ཡག་པོ་བྱེད་ཡག་བཟང་སྤྱོད་ལྡན་པ་ཆགས་ཡག་ཕ་མ་ལ་ཁ་ཉན་པོ་བྱེད་ཡག་དགེ་རྒན་ལ་གུས་བརྩི་བྱེད་ཡག་ སྤྱི་ཚོགས་ནང་གི་མི་ལ་ཡང་གུས་བརྩི་བྱེད་ཡ། ཡ་རབས་བཟང་སྤྱོད་ལྡན་པ་ཅིག་ཤེས་ཡོན་དང་ལྷག་བསམ་དང་ཨ་ནི་བཟང་སྤྱོད་དང་ཚང་མ་ཟུང་འབྲེལ་ཐོག་ནས་ཁྱེད་ཚོ་ཆགས་ཐུབ་པ་བྱས་ན། ཨ་ནི་རྒྱལ་བ་རིན་པོ་ཆེ་དགོངས་བཞེད་གཞིར་བཟུང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་ཤེས་ཡོན་སྲིད་བྱུས་མཁྱེན་སོང་ང་། རྒྱལ་ཁབ་སྟོབས་ཆེན་དེ་ཚོ་ལ་ང་ཚོ་འདྲ་པོ་ཤེས་ཡོན་སྲིད་བྱུས་ཡོད་མ་རེད། རྒྱ་གར་2020་ལ་གཞི་ནས་བཟོས་པ་རེད། ང་ཚོ་2004་ནས། ཕྱི་རྒྱལ་ཡུལ་གྲུ་ཁག་ལ་བཅར་བའི་སྐབས་ལ་ཡང་ང་ཚོའི་ཤེས་ཡོན་སྲིད་བྱུས་དེ་འགྲེལ་བཤད་བརྒྱབ་པའི་སྐབས་ལ་དཔེ་དེ་མེར་གྱི་འདུག་ཨང་། ཁྱོད་ཚོར་འདི་འདྲས་འདུག་ང་ཚོ་ལ་ཡོད་མ་རེད། དཔལ་འབྱོར་སྟོབས་ཆེན་རེད། ཡིན་ན་དངོས་གནས་དྲང་གནས་དགོས་ཡག་གི་དེ་སྟོབས་དེ་ང་ཚོ་ལ་ཡོད་རེད། དེ་དང་ངས་ག་རེ་ཞུ་དགོས་ཟེར་ན། སློབ་སྦྱོང་རག་པ་དེ་མ་འོངས་པ་ཕ་མ་སྤོབས་པ་སྐྱེ་དགོས་ཡ་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་བོད་པའི་སྤྱི་ཚོགས་ལ་ཕན་པ་ཅིག་བྱེད་ཐུབ་ཡ་ཅིག་སློབ་སྦྱོང་འདི་འདྲས་ཅིག་རག་ནས། ཨ་ནི་སློབ་སྦྱོང་རག་པ་དེ་ཚུར་མེ་མདའ་བརྒྱབ་ཡོང་ན་ཏག་ཏག་ཆགས་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་སློབ་སྦྱོང་ཡག་པོ་དེ་རག་རྒྱུ་དེ། ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་བསྡད་པ་འདྲ་བྱས་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། སློབ་སྦྱོང་ཡག་པོ་རག་བསྡད་པ་འདྲ་བྱས་ན་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། དཔེ་སྟོན་སློབ་གྲྭ་གཅིག་པོ་མ་རེད། སློབ་གྲྭ་ག་པར་ཕྱིན་ན་ང་འདི་ཞུ་གི་ཡིན། སློབ་སྦྱོང་རག་པ་འདི་རྐང་པའི་སྒང་ལ་ལངས་ཐུབ་པ་ཆགས་ཚར་བའི་རྗེས་ལ། ཨ་ནི་སློབ་སྦྱོང་དེ་ཚུར་བེད་སྤྱོད་བཏང་ནས་མེ་མདའ་བརྒྱབ་ཡོང་ན། ཨ་ནི་མི་ལུས་ཐོབ་པ། མི་ལུས་ཐོབ། འདི་འདྲའི་ཐོབ་འདི་གང་ཐོབ་ད། མཁྱེན་སོང་ང་། དེ་ཁྱེད་ཚོ་ཐུགས་ལ་ཡིད་ཆེས་མི་ཆེས་བཞག་ཨ་ནི་རྒན་ག་འདྲས་ཤིག་མཁས་པ་འདྲ་བྱས་ན་མཁས་པ་ཙམ་ཞིག་ཧ་ལས་ཡ་ཡོད་མ་རེད་ད། འགའ་ཤས་ང་ལབ་མྱོང་། ང་ལོ་15་དགེ་རྒན་བྱས་པ་ཡིན། འགའ་ཤས་ང་ལོ་20་བོད་མི་དེ་ཚོ་ལ། 20་བྱས་ན་15་བྱས་ན་རེད། གཅིག་བྱས་ན་རེད། གཉིས་བྱས་ན་རེད། ལྷག་བསམ་རྣམ་དག་ཐོག་ནས་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་བྱས་ན་གཟི་བརྗིད་རེད། དེ་མ་བྱས་ན་ལོ་2་ཡིན་ན་5་ཡིན་ན་10་ཡིན་ན་15་ཡིན་ན་གང་ག་གཟི་བརྗིད་མ་རེད་ད། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་མི་ལོ་65་ཧྲིལ་པོ་སྐུ་ལས་འདི་ག་ཚད་ཞིག་ད་གིན་ངས་ལེའུ་དང་པོ་གཉིས་པ་གསུམ་པ་བཞི་པ་ལེའུ་བཞི་བགྲངས་སོང་ཨ། སྐུ་ལས་འདི་ག་ཚད་བརྒྱབ་ཡོད་རེད། ཡིན་ན་ཡང་ག་དུས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ངས་འདི་བྱས་པས། ངས་འདི་བྱས་པས། ངས་འདི་བྱས་པས་འབོར་ཤོག་ག་དུས་བཤད་ཀྱི་འདུག་བཤད་པ་གོ་མྱོང་པས། ང་ནི་གོ་མ་མྱོང་། དེ་ག་ཚད་གནང་ནས་ད་དུང་བྱས་རྗེས་ཤིག་གསུངས་མྱོང་མ་རེད་ད། ཁྱེད་ཚོ་ཡང་མ་འོངས་པ་ཏོག་ཙམ་བྱས་ནས་བྱས་རྗེས་སོ་སོ་སོའི་བྱས་རྗེས་རྣམས་ལ་ཡང་མ་ཆགས་ལ། ཁྱེད་ཚོ་ག་ཡག་པོ་བྱས་ན་མི་གིས་ལབ་པ་རེད། མི་གིས་ངོས་འཛིན་བྱེད་དགོས་རེད་མ་གཏོགས་སོ་སོ་སོ་ཧོན་ཐོག་ནས་འདི་བྱས་པ་འདྲ་བྱས་ན་ཁྱེད་ཚོ་ཤེས་ཡོན་དངོས་གནས་དེ་མེད་པ་ཅིག་ད་མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བརྟན་པ་དང་། ཨ་ནི་ཐུགས་ཀྱི་བཞེད་དགོངས་ཚང་མ་འགྲུབ་པ། ད་ག་ནང་བཞིན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་ཚེ་བརྟན་པ་དང་། སྐུ་གཟུགས་ག་སོགས་རེད། ཐུགས་ཀྱི་བསམ་པ་འགྲུབ་ཡག་ང་ཚོ་ཚང་མས་སྨོན་ལམ་བརྒྱབ། དེ་རིང་སྲུང་བརྩི་བྱེད་པའི་སྐབས་ལ་བསམ་བློ་འཁོར་ཡག་གཅིག་པོ་མ་རེད། ཉིན་རེ་ཉིན་རེ་དངོས་གནས་དྲང་གནས་དགེ་རྒན་ཡིན་ན་རེད། ཕ་མ་ཡིན་ན་རེད། སློབ་ཕྲུག་ཡིན་ན་རེད། ཉིན་རེ་ཉིན་རེ་སྐུ་ལས་སྐྱོན་དགོས་ཀྱི་ཡོད་ད། མཁྱེན་སོང་ཨ། ཉི་མ་གཅིག་སྙན་ངག་སྐྱོར་འགྲིག་པ་རེད། འགྲིག་པ་མ་རེད། དེ་དགོངས་པ་བཞེས་ཨ། ཐུགས་རྗེ་གནང་།